མ་ལ་འཚམས་འདྲི་ཞུ། ང་སངས་རྒྱས་གཉན་པོ་གདོང་དྲུག་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་12ཉིན་རེས་གཟའ་ལྷག་པ་རེད། ཐེངས་འདིའི་ང་ཚོ་གསར་འགྱུར་ཡི་ལེ་ཚན་ནང་ལ་ཡང་ཉེ་ཆར་འཛམ་གླིང་གི་ཕྱུག་བདག་ཝ་རེན་བྷ་ཧྥེ་རང་གི་ལས་གནས་ནས་རྒས་ཡོལ་དུ་འགྲོ་རྒྱུ་ཡིན་པ་དང་། དེ་བཞིན་ཁོ་རང་གི་ཤེས་རོགས་པ་རྣམ་པའི་ཆེད་དུ་ཡི་གེ་ཅིག་ཡང་བཞག་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཆུ་ཚོད་བྱེད་པ་རྣམ་པ་ཚོས་གཤམ་དུ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་འགྲོ་རྒྱུ་ཆེ་བའི་གལ་ཆེ་བའི་གནས་ཚུལ་གཅིག་ནི་འཛམ་གླིང་གི་ཕྱུག་བདག་ཝ་རེན་བྷ་ཧྥེ་རྒས་ཡོལ་དུ་འགྲོ་རྒྱུ་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་སྐོར་གྱི་གནས་ཚུལ་དེ་ཆགས་བསྡད་ཀྱི་འདུག་ད་ཝ་རེན་བྷ་ཧྥེ་ཁོ་རང་ཆ་མཚོན་པ་ཡིན་ན་སྤྱི་ལོ་1930སྤྱི་ཟླ་8པའི་གི་ཚེས་30ལ་ཡང་ཨ་རི་གི་ས་ཆ་ཨོ་མ་ཧ་ཟེར་བའི་ས་ཆ་དེར་སྐྱེས་ཡོད་པ་དང་། ད་ཁོ་རང་ཆུང་དུས་ནས་ནི་ཚོང་དང་དེ་བཞིན་གྱི་ད་མ་འཇོག་ཁྲོམ་ར་ལ་དོ་དབྱིངས་ཧ་ཅང་ཡོད་བསྡད་ཀྱི་མི་ཞིག་ཆགས་བསྡད་ཡོད་རེད། ཁོ་རང་ལོ་18ཙམ་ནས་བཟུང་བྱས་ད་སི་ཊོག་ཁྲོམ་རའི་ནང་ལ་ཡང་ཤེར་ཉོ་མྱོང་བ་མ་ཟད། ཁོ་རང་གི་སློབ་སྦྱོང་གི་བརྒྱུད་རིམ་ལ་ཅིག་བལྟས་པ་ཡིན་ན་ནེ་བྷ་ར་སི་ཀ་གི་གཙུག་ལག་སློབ་ཆེན་འགྲིམས་པ་མ་ཟད། དེའི་རྗེས་ལ་ཡིན་ན་ཁོ་ལོམ་བི་ཡ་གི་ད་ཚོང་གི་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་ཡུན་རིང་དུ་བྱས་འདུག་ད་ཁོ་རང་གི་སློབ་གྲྭ་ཐོན་ཟིན་པའི་རྗེས་ལ་ཡང་ཁོ་རང་པཱ་ལགས་ཀྱིས་གཉེར་བའི་ཁེ་གཉེར་ཁང་ཅིག་ནང་ཐོག་མར་ལས་ཀ་བྱས་པ་དང་། རིམ་པས་ཁོ་རང་སྒེར་གྱི་ད་ཚོང་གཉེར་ཁང་བཙུགས་བྱས་ནས་ཚོང་གི་ལས་གནས་ཐོག་ལ་མུ་མཐུད་ཀྱི་མདུན་སྐྱོད་བྱེད་མཁན་གྱི་མི་ཞིག་ཆགས་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ད་ཁོ་རང་གི་འཛམ་གླིང་འདིའི་ནང་གི་ཕྱུག་བདག་ཆེ་ཤོས་ཅིག་ཆགས་ཡོད་པ་མ་ཟད། དེ་བཞིན་འཛམ་གླིང་ཁྱོན་ལ་ཡང་ཧ་ཅང་གི་བརྩི་མཐོང་དང་། ད་ཅིག་ཆེ་མཐོང་ཡོད་གི་གུས་ཞབས་ཡོད་ས་གི་བྱེད་ས་གི་མི་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་དཔལ་འབྱོར་མང་ཆེ་བ་ཅིག་ནི་ད་ཅིག་འཛམ་གླིང་ནང་གི་ཐེབས་རྩ་ཁག་དེ་ཚོ་ལ་རོགས་སྐྱོར་བཏང་ཡོད་པ་མ་ཟད། དེ་བཞིན་དཔལ་འབྱོར་མང་ཆེ་བ་ཅིག་ནི་ད་མི་ལ་རོགས་རམ་རང་ཆེད་དུ་དུས་སུ་བཏང་བཞག་པའི་གི་གནས་སྟངས་ཆགས་བསྡད་འདུག་དེ་བཞིན་གྱི་ཁོ་རང་སྒེར་གྱི་མི་གི་འཚོ་བ་སྐྱེལ་སྟངས་བྱས་པ་ཡིན་ན་འཚོ་བ་ཉམ་ཆུང་དང་བསམ་བློ་རྒྱ་ཆེན་པོ་ཅིག་བཏང་མཁན་གྱི་མི་སྣ་ཆགས་བསྡད་ཡོད་རེད། བསྡད་ས་ཁང་པ་ལ་ཆ་མཚོན་པ་ཡིན་ན་སྔོན་མ་སྤྱི་ལོ་1950ཡན་ལ་ཨ་སྒོར་ཁྲི་3ཙམ་སྤྲད་པའི་ཉོས་བཞག་པའི་གི་ཁང་པ་དེ་ནས་ད་མུ་མཐུད་བསྡད་ཡོད་པ་མ་ཟད། དེ་བཞིན་གྱི་ཁོ་རང་གི་ད་ཕྱུག་བདག་གཞན་པ་ནང་བཞིན་གྱི་ཁོ་རང་སྒེར་གྱི་གནམ་གྲུ་དང་སྒེར་གྱི་གྲུ་གཟིངས་དེ་འདྲའི་གི་ད་ལས་རྟགས་ཅན་གྱི་སྐད་གྲགས་ཅན་གྱི་རླངས་འཁོར་དེ་འདྲའི་ཅིག་བརྗེ་སྤྲོད་བྱེད་རྒྱུ་གི་དགའ་པོ་མེད་མཁན་གྱི་མི་སྣ་ཞིག་ཆགས་བསྡད་འདུག་ད་ལྟའི་ཁོ་རང་གི་ལས་གནས་ལ་ཆ་མཚོན་པ་ཡིན་ན་ད་སྦག་ཤ་རི་ཟེར་ཡག་གི་ད་ཁེ་གཉེར་ཁང་དེའི་ནང་གི་ཁོ་རང་ཆེར་མེན་དང་སི་ཨི་ཨོ་གི་གོ་ས་ཡོད་ཡིན་པ་དང་། ཁོ་རང་ད་སྤྱིར་བཏང་བྱས་པ་ཡིན་ན་ད་ཁོ་རང་གི་ད་ལྟ་སྦག་ཤ་རི་གི་ཁེ་གཉེར་ཁང་དེའི་ནང་ལ་ཧ་ཅང་གི་ད་མི་སྣ་གལ་འགངས་ཆེན་པོ་མེད་ན་མི་རུང་གི་མི་སྣ་ཅིག་ཆགས་ཡོད་པ་ཡིན་ན་ཡང་ད་ད་ལྟའི་ཁོ་རང་གི་ལོ་གི་རྐྱེན་པས་རེད། ད་ལྟ་ཡིན་ན་ཁོ་རང་ལོ་ད་95ལ་སོན་ཡོད་པ་རེད། ལོ་གི་རྐྱེན་པས་གི་ད་ཅིག་ཐག་གཅོད་དེ་འདྲ་ཅིག་བྱེད་དགོས་པ་ཆགས་ཡོད་པ་དང་། དེ་ཙམ་མ་ཟད་ཁོ་རང་སྒེར་གྱི་འདོད་བློར་བལྟས་པ་ཡིན་ན་ཡང་ཁོ་རང་གི་དེ་འདྲའི་ཟུར་ལ་བསྡད་ཅིང་དེ་ལྷོད་ལྷོད་བསྡད་ཡག་གི་དེ་འདྲའི་འདོད་པ་ཡོད་པ་དེ་འདྲའི་ཁོ་རང་གིས་བརྗོད་འདུག་གནས་སྟངས་དེ་འདྲས་ཀྱི་རྐྱེན་པས་གི་ད་ཁོ་རང་རྒས་ཡོལ་ད་ལོ་འདིའི་ལོ་མཇུག་ལ་རྒས་ཡོལ་འགྲོ་རྒྱུ་ཡིན་པ་རེད་འདུག་ཡིན་ན་ཡང་ཁོ་རང་རྒས་ཡོལ་འགྲོ་རྒྱུ་ཡིན་པ་ཡིན་ན་ཡང་ད་ཁོ་རང་གི་ཁེ་གཉེར་ཁང་སྦག་ཤ་རི་ཟེར་དེ་ཁེ་གཉེར་ཁང་དེ་གི་ཤེར་ད་རྒྱ་ཆེན་པོ་ཅིག་ཁོ་རང་མུ་མཐུད་ཀྱི་ཉར་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག་དེ་ནི་གཙོ་བོ་ད་ཉར་བ་ཡིན་ན་ད་ཁོ་རང་གི་ཁེ་གཉེར་ཁང་དེ་ནི་དགོངས་པ་ཞུས་ཚར་བ་ཡིན་པ་ཡིན་ན་ཡང་ཁེ་གཉེར་ཁང་དེ་གི་ད་མ་འོངས་པའི་ཐག་གཅོད་བྱེད་ཕྱོགས་དེ་ལ་ཁོ་རང་ལ་འོས་ཤོག་དེ་ལ་ད་ནུས་པ་ཤུགས་ཆེན་པོ་ཅིག་ཁོ་རང་གི་དུས་ཚོད་མུ་མཐུད་ནས་ཅིག་ཉར་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་ཁོ་རང་གི་ལབ་ཡ་བྱས་པ་ཡིན་ན། ད་ཁོ་རང་གི་རྗེས་འཛིན་པ་རེད། ད་ཁོ་རང་གི་གོ་ས་ལ་ཡོང་རྒྱུ་གི་མི་དེ་ལ་ཡ་ད་སྦག་ཤ་རི་གི་ནང་གི་མི་སྔོན་འཇུག་བྱེད་མཁན་མི་དེ་ཚོ་གིས་ཁོ་རང་ལ་ཡ་གདེང་འཇོག་དང་ཡིད་ཆེས་ཅིག་མ་ཐོབ་བར་དུ་ཁོ་རང་གི་ད་ལྟའི་གི་ད་སྦག་ཤ་རི་གི་ནང་གི་ཤེར་ད་རྒྱ་ཆེན་པོ་ཞིག་ཉར་ཡོད་པ་དེ་མུ་མཐུད་ནས་ཉར་རྒྱུ་ཡིན་པའི་གི་གསལ་བསྒྲགས་བྱས་པ་རེད། དེ་ནི་སྤྱིར་བཏང་གི་སྦག་ཤ་རི་གི་མ་འོངས་པའི་ཐག་གཅོད་དེ་ལ་ཁོ་རང་གི་ད་ཐིག་དེ་ལ་ཡང་ནུས་ཤུགས་དང་ཤུགས་རྐྱེན་རྒྱ་ཆེན་པོ་ཅིག་བྱེད་ཐུབ་ཀྱི་ཡོད་པའི་རྐྱེན་གྱིས་གཙོ་བོ་གནད་དོན་དེ་འདྲ་ཅིག་རྐྱེན་གྱིས་ཡིན་པ་རེད་འདུག་ད་རིང་སྤྱིར་བཏང་དེ་ཙམ་མ་རེད། ད་སྤྱིར་བཏང་ཁོ་རང་ཝ་རེན་བྷ་ཧྥེ་ཁོ་རང་གི་ཆ་མཚོན་པ་ཡིན་ན་ཁོ་རང་གི་ལོ་ལྟར་མ་འཇོག་བྱེད་མཁན་གྱི་མི་སྣ་ཚོ་ལ་ཡང་ཁ་ཏ་བསླབ་བྱ་གི་ལོ་ལྟར་གྱི་ཡི་གེ་ཅིག་བཏང་གི་ཡོད་པ་དང་། དེ་ལ་ཡིན་ན་མི་མང་པོས་ལོ་ལྟར་ཀྱི་མི་མང་པོས་ཀྱི་ཧ་ཅང་དགའ་པོ་དང་དེ་ལས་ད་སློབ་སྤྱི་མི་མང་པོ་ཞིག་རག་བསྡད་ཡོད་རེད། ད་ལོ་ཁོ་རང་གི་ཆ་མཚོན་པ་ཡིན་ན་ད་ཅིག་དཔེ་ཡི་གེ་དེ་ལ་ནི་ཧ་ཅང་གི་མི་མང་པོའི་དོ་སྣང་དང་སྤྱིར་བཏང་ཡི་གེ་ཁོ་རང་ལ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གཙོ་བོ་ནི་དེ་ནི་ཁོ་རང་གི་ཇེ་མཁས་ཀྱི་ཁ་ཏ་བསླབ་བྱ་དང་འདྲ་བོ་ཅིག་ཆགས་འགྲོ་གི་ཡོད་སོང་ཙང་། དེ་བཞིན་གྱི་མི་མང་པོ་ཞེ་པོ་ཅིག་གིས་དོ་སྣང་ཤུགས་ཆེན་ཅིག་བྱས་བསྡད་འདུག་དེ་འདྲ་སོང་ཙང་ཁོ་རང་གིས་བཞག་པའི་སྤྱིར་བཏང་གི་ད་ཡི་གེ་དེ་ལ་ཡང་ཅིག་སྡོམ་བྱེད་སྟངས་སྣ་ཚོགས་ཅིག་ཆགས་བསྡད་འདུག་ད་ལྟ་ང་རང་གིས་ད་བལྟས་པའི་དེ་ནང་ནས་ད་ཅིག་སྡེ་ཚན་ལྔ་སུ་ཕྱེ་བའི་གི་ཁོ་རང་གི་ལས་གཞི་ཁོ་རང་གི་ཁ་ཏ་བསླབ་བྱ་ཚོ་བསྡུས་བཞག་པ་ཅིག་གནད་དོན་ཆགས་བསྡད་ཡོད། གནད་དོན་དང་པོ་དེ་ལ་ཡང་དངུལ་ཟེར་བ་དེ་ད་སྐྱེད་ཀ་བརྒྱུད་ནས་རིམ་པ་བྱས་ན་ཇེ་མང་ཇེ་མང་དུ་འགྲོ་རྒྱུ་ཡོད་པ་དེ་མཚུངས་ཀྱི་ད་ང་ཚོ་གོམས་གཤིས་ཡིན་པ་ནི་རེད། བཟང་སྤྱོད་དེ་ཡིན་པས་ན་ད་ཅིག་དེ་མཚུངས་ཀྱི་ནུས་པ་ཡོད་བསྡད་པ་རིམ་པ་རྒྱུན་རིང་དུ་མུ་མཐུད་བསྟེན་པས་ན་དེ་ལ་ད་ནུས་པ་མཐའ་མེད་དུ་འཕེལ་རྒྱུ་ཡོད་པའི་དེ་འདྲའི་གི་བསླབ་བྱ་ཅིག་གནང་འདུག་ཁོ་རང་གི་ནམ་རྒྱུན་རྒྱུན་ལྡན་ལ་རྩེད་མོ་གི་ཚུལ་དུ་བཤད་བསྡད་པའི་སྐད་ཆ་གཅིག་ལ་ཡང་། ཁྱོད་རང་གིས་དངུལ་བརླག་པས་ན་ངས་བསམ་ཤེས་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ད་ཁྱོད་རང་གིས་ སོ་སོ་གི་ཆེ་མཐོང་རེད། དེ་བཞིན་གྱི་སོ་སོ་གི་ཀུན་སྤྱོད་ལབ་ཡིན་ན་ད་དེ་ལ་ངས་གི་གུ་ཡངས་བྱེད་ཐུབ་མ་རེད། དེ་འདྲའི་གི་སྐད་ཆ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཡ་ཁོ་རང་ཆ་མཚོན་པ་ཡིན་ན་ཝ་རེན་བྷ་ཧྥེ་ཁོ་རང་ཆ་མཚོན་པ་ཡིན་ན་མི་སོ་སོ་གི་ཆེ་མཐོང་རེད། དེ་བཞིན་གྱི་ཡིད་ཆེས་དང་དེ་བཞིན་གྱི་སེམས་བཟང་བྱེད་རྒྱུ་གི་ཀུན་སྤྱོད་ཡག་པོ་བྱེད་རྒྱུ་དེ་ཚོ་ནི་ཁོ་རང་ཆ་མཚོན་པ་ཡིན་ན་ད་དོན་དམ་པའི་གི་ངོ་མའི་གི་ད་དངུལ་ཅིག་ཆགས་ཡོད་འདུག་དེ་བཞིན་གྱི་དོན་ཚན་གཉིས་པ་ལ་ཆ་མཚོན་པ་ཡིན་ན་ཁོ་རང་གི་བཟོད་བསྲན་དགོས་རྒྱུ་དེ་ལ་ཁོ་རང་གི་བརྩི་མཐོང་བྱེད་དགོས་ཤུགས་ཆེན་བྱེད་ཀྱི་ཡོད་འདུག་ད་བཟོད་བསྲན་ཟེར་ཡ་དེ་ང་ཚོ་གི་ད་སོ་སོ་གི་ཚོང་གི་སྡིངས་ཆ་ཙམ་མ་ཡིན་པར་དེ་བཞིན་གྱི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནང་ལ་ཡང་ཧ་ཅང་གི་གལ་འགངས་ཆེན་པོ་ཡིན་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་རེད། མི་སོ་སོའི་མི་མང་པོ་ཞིག་སོ་སོ་གི་ཕྱུག་པོ་ཆགས་ཡ་འདོད་པ་ཡོད་པ་དང་དེ་བཞིན་གྱི་མི་གཞན་གྱི་ཡིད་ཆེས་ཐོབ་ཐབས་དང་དེ་བཞིན་སོ་སོ་ཤེས་ལྡན་པ་ཆགས་ཡ་གི་འདོད་པ་ཡོད་མཁན་མི་མང་པོ་ཞིག་ཡོད་པ་ཡིན་ན་ཡང་དམིགས་ཡུལ་དེ་ཚོ་རྒྱུན་རིང་པོ་ཞིག་བརྟན་ཅིང་འགྲུབ་དགོས་ཀྱི་ཅིག་ཡིན་པ་ལས་ད་དགོང་མོ་གཅིག་ལ་འགྲུབ་ཐུབ་ཆོག་གི་ཅིག་བྱ་གཞག་ཅིག་མ་ཡིན་པ། དེ་འདྲ་སོང་ཙང་གི་ཅིག་གལ་འགངས་ཆེན་པོ་ཡིན་པ་རྒྱུན་ལྡན་འཚོ་བའི་ཁྲོད་ལ་ཡིན་པ་ཡིན་ན་དེ་བཞིན་གྱི་ད་ང་ཚོ་མ་འཇོག་མ་རྩ་འཇོག་མ་འཇོག་ཁྲོམ་རའི་ཁྲོད་ལ་ཡིན་པ་ཡིན་ན་བཟོད་བསྲན་དེ་ཧ་ཅང་གི་གལ་ཆེན་པོ་ཡོད། ད་མ་འཇོག་ཁྲོམ་ར་ལ་ཡིན་པ་ཡིན་ན་ཆ་མཚོན་པ་ཡིན་ན་ད་དངུལ་གྱི་འཛའ་ཐང་དེ་འཕར་ཆག་གི་དངུལ་འཛའ་ཐང་འཕར་ཆག་དེ་ད་ཡི་ཅིག་ཡང་སེ་ཡང་སེ་ཅིག་ཆགས་བསྡད་ཡོད་སྐབས་སུ་དེ་འདྲའི་གི་གནས་སྟངས་ཅིག་འོག་ནས་ཡང་ད་བཟོད་བསྲན་མི་སོ་སོ་ལ་བཟོད་བསྲན་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ལས་འཕར་ཆག་གི་རྐྱེན་བྱས་ནས་འདོད་རྔམ་དང་དེ་བཞིན་གྱི་ཞེད་སྣང་གི་རྐྱེན་པས་བྱེད་འགོ་བཙུགས་པ་ཡིན་ན་ཕམ་ཁ་ཆེ་ཆུང་ཡིན་པའི་གི་དེ་འདྲའི་གི་ཁོ་རང་བསླབ་བྱ་གནང་འདུག་གནད་དོན་གསུམ་པ་ལ་ཆ་མཚོན་པ་ཡིན་ན་ད་སོ་སོ་གིས་བྱེད་ཐུབ་པའི་ལས་ཀ་དེ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ལས་སོ་སོ་གིས་བྱེད་མ་ཐུབ་པ་དང་སོ་སོ་གིས་ལས་སླ་པོ་དེ་ཚོ་ལ་དཀའ་ལས་ཁག་པོ་བཟོས་བྱས་ནས་དེ་འདྲའི་གི་བཟོ་ཡ་དེ་གལ་ཆེན་པོ་མ་ཡིན་པ། ད་གི་རྡོག་རྡོག་གི་ཡིན་མིན་ན་ཁོ་རང་གིས་སོ་སོ་གིས་བྱེད་ཐུབ་རྒྱུ་གི་ལས་ཀ་སོ་སོ་གིས་བྱེད་ཐུབ་པའི་གི་ལས་ཀ་དེ་བརྩམས་བྱས་དེའི་རྗེས་ནས་སོ་སོ་གི་དམིགས་ཡུལ་འགྲུབ་དགོས་རྒྱུ། འདིའི་དོན་ལ་ཁོ་རང་གི་སྐད་ཆ་ཅིག་བཤད་ཡ་ཅིག་ལ་ཡིན་མིན་ན་ཁོ་རང་ཡིན་པས་ན་ད་འཛིན་གྲྭ་དྲུག་པ་ནང་སློབ་སྦྱོང་བྱེད་བསྡད་མཁན་གྱི་སློབ་མ་ཅིག་གིས་ཤེས་ཐུབ་པའི་གི་ད་ཚོང་ཅིག་ནང་ལ་མ་འཇོག་བྱེད་ཀྱི་ཡིན་མ་གཏོགས་དེ་འདྲ་མ་ཡིན་པའི་གི་ད་ཚོང་ཅིག་ནང་ལ་མ་འཇོག་བྱེད་ཀྱི་མིན་ཟེར་ཁོ་རང་ནམ་རྒྱུན་དེ་འདྲའི་གི་རྩེད་མོ་དེ་ཚོ་ལ་བཤད་བསྡད་པའི་སྐད་ཆ་ཅིག་ཡོད་རེད། ཡིན་ན་ད་དེ་གི་གཙོ་བོ་ག་རེ་ལབ་རེད་ཟེར་ན་ཁོ་རང་ཡིན་པས་ན་ད་ཅིག་དངུལ་བསགས་པ་ཡིན་ན་རེད། ད་ཁོ་རང་གིས་ང་ཚོ་མི་ཚེའི་ནང་ལ་ད་དོན་དག་ག་རེ་ཅིག་སྒྲུབ་ཡོད་པ་ཡིན་ན་ཡང་སོ་སོ་གིས་བྱེད་ཐུབ་པའི་ལས་ཀ་དང་སོ་སོ་གིས་ཧ་གོ་བསྡད་པའི་ལས་ཀ་དེ་འདྲ་ལ་བརྟེན་བྱས་ནས་བྱེད་དགོས་པའི་གནད་དོན་དེ་གལ་ཆེན་པོ་ཡིན་པ་ཤེས་འདུག་དེ་བཞིན་གྱི་ཁོ་རང་གནད་དོན་བཞི་པའི་སྐབས་སུ་ཁོ་རང་གིས་ལབ་བྱས་པ་ཡིན་ན་ད་ཅིག་མི་སོ་སོ་གི་མི་ཚེ་ནང་ལ་ད་ནོར་འཁྲུལ་དེ་ད་བརྒྱུད་ནས་འགྲོ་དགོས་པའི་གི་གནད་དོན་ཅིག་ཆགས་ཡོད་པ་སོང་ཙང་ད་ནོར་འཁྲུལ་ཡོང་བའི་ཁ་ཐུག་ལ་ནོར་འཁྲུལ་ལ་ཡོ་བསྲང་དང་ནོར་འཁྲུལ་ལ་ངོས་འཛིན་བྱེད་པའི་ཐོག་ནས་ཅིག་འགྲོ་དགོས་རྒྱུ་ལས་ནོར་འཁྲུལ་ཡོད་པའི་ཁ་ཐུག་ལ་མུ་མཐུད་ཅིག་དེ་ལ་ལྟ་བ་མཁྲེགས་འཛིན་བྱས་བྱས་བསྡད་པ་མ་ཡིན་པ། ནོར་འཁྲུལ་ཡོ་བསྲང་ཡོད་པའི་བྱུང་བའི་སྒོ་ནས་ད་ནོར་སོ་སོ་གི་ཕམ་ཁ་དང་ངོ་ཚ་གི་ཁྲོད་ནས་ལ་སོ་སོ་གི་མདུན་ལམ་དེ་ལ་བར་ཆད་དང་བཀག་འགོག་མི་བྱེད་པ་མུ་མཐུད་ནས་མདུན་སྐྱོད་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། དེ་བཞིན་གྱི་སོ་སོ་གི་ད་ལྟའི་གི་མི་ཚེ་གནས་བབ་ག་འདྲ་ཅིག་ཡོད་པ་ཡིན་ན་རེད། སོ་སོ་གི་རྒྱུན་རིང་ག་འདྲ་ཅིག་ནས་སོན་བསྡད་ཡོད་པ་ཡིན་ན་ཡང་ད་ཡར་རྒྱས་གཏང་རྒྱུ་དེ་ལ་གལ་ཆེན་པོ་ཡིན་པ་དེ་དེ་ལ་ཡིན་པ་ལས་དེ་ལ་རྗེས་ལུས་ཐོན་འགྲོ་རྒྱུ་གལ་མེད་པ་ཡིན་པ་དེ་ཁོ་རང་གིས་དེ་བཤད་འདུག་དེ་བཞིན་གྱི་ཁོ་རང་གིས་ད་གནད་དོན་ལྔ་པ་དེ་ལ་ཡང་མི་སེམས་པ་བཟང་པོ་བྱེད་རྒྱུ་དང་དེ་བཞིན་ཀུན་སྤྱོད་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ། དེ་ནི་ད་ང་ཚོ་སྤྱིར་བཏང་བྱས་པ་ཡིན་ན་ད་དངུལ་དེ་གལ་ཆེན་པོ་ཆགས་ཡོད་རེད། ད་ཡིན་ན་ཡང་མི་སོ་སོ་གི་ཆེ་མཐོང་དང་མི་སོ་སོ་གི་ད་མ་འོངས་པའི་གི་ལོ་རྒྱུས་ཀྱི་ནང་སོ་སོ་གི་ངོས་འཛིན་བྱེད་སྟངས་དེ་ནི་མི་སོ་སོ་གི་སོ་སོ་འཇིག་རྟེན་ཁམས་མ་ཁ་བྲལ་ཟིན་པ་ཡིན་ན་སོ་སོའི་རྗེས་ལ་བཞག་བཞིན་པའི་གི་བྱ་གཞག་དེ་ཚོ་གཙོ་བོ་ནི་ད་སོ་སོ་གི་མི་གཞན་པ་ལ་ཕན་ཐོགས་ཐུབ་པ་ག་ཚོད་ཅིག་ཐོགས་ཡོད་པ་དང་སོ་སོའི་མི་ག་འདྲ་ཅིག་ངོས་ཅིག་བྱས་པ་དེ་ལ་རང་ཐུག་ཡོད་པ་སོང་ཙང་དེ་གི་ཧ་ཅང་གི་གལ་ཆེན་པོ་ཡོད་དེ་ཁོ་རང་གིས་སྐད་ཆ་བཤད་འདུག་དེ་ཚོ་ནི་ད་ལྟའི་གི་ཁོ་རང་གིས་བཞག་བཞག་པའི་གི་ཡི་གེ་དེ་གི་གཙོ་བོ་སྙིང་བསྡུས་འདྲ་བོ་དེ་ཆགས་བསྡད་འདུག་སྤྱིར་བཏང་དེ་ད་ལྟའི་གི་ཁོ་རང་གི་སྐད་ཆ་དེ་ཚོ་ཡིན་ན་གཙོ་བོ་དེ་ད་མ་འཇོག་བྱེད་མཁན་གྱི་མི་ལ་ཅིག་བཞག་བཞག་པ་ཡིན་པ་ཡིན་ན་ཡང་མི་ཚང་མས་ཀྱིས་ཅིག་ལག་བསྟར་བྱེད་དགོས་པའི་གནད་དོན་ཆགས་ཡོད་པ་མ་ཟད་ད་ལྟའི་འཛམ་གླིང་ཁྱོན་ལ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་ཧ་ཅང་གི་གླེང་སློང་ཤུགས་ཆེན་དང་དོ་སྣང་ཤུགས་ཆེན་འགྲོ་བསྡད་པའི་གནས་ཚུལ་ཆགས་བསྡད་འདུག་རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།